རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ཐབས་ལམ་བསྟི་གནས་ཁང་ནས་ཁ་སང་ཕྱི་ཚེས་27གྱི་ཕྱི་དྲོ། འདི་ག་ལྡི་ལིའི་IIC་བསྟི་གནས་ཁང་དུ། Resetting India's Tibet Policy 2022་ཞེས། རྒྱ་གར་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་གནང་རྒྱུ་དུས་ལ་བབ་ཡོད་པའི་མཁས་པའི་ཞིབ་འཇུག་གི་རྒྱབ་གཉེར་སྙན་ཐོ་ཞིག་འདོན་སྤེལ་གནང་སོང་། འཚེ་མེད་ཞི་བའི་ཐབས་ལམ་བསྟི་གནས་ཁང་གི་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་སྙན་ཐོ་རྩོམ་སྒྲིག་གནང་མཁན་ལྕམ་རི་བོན་བེ་ནར་ཇི་ལགས་ཀྱིས་འདས་པའི་ལོ་ཤས་དེའི་ནང་དུ་ས་མཚམས་ཀྱི་གནད་དོན་དང་། དེ་བཞིན་རྒྱ་དཀར་ནག་གི་འབྲེལ་ལམ་ཐོག་ལ་འགྱུར་བ་མང་པོ་ཞིག་འགྲོ་བཞིན་ཡོད་པ་དེའི་ཁྲོད། རྒྱ་གར་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་གནང་རྒྱུའི་ཆབ་སྲིད་ཀྱི་ཆ་ནས་གོ་སྐབས་ཆེན་པོ་ཞིག་ཡོད་སྟབས། འཚེ་མེད་ཞི་བའི་ཐབས་ལམ་བསྟི་གནས་ཁང་ནས་སྙན་ཐོ་དེ་འདོན་སྤེལ་གནང་ཡོད་པ་གསུངས་གནང་སོང་། Of events on the border and our relationship with China. And that gave us a huge political opportunity to have a relook at India's stand on Tibet. སྙན་ཐོ་དབུ་འབྱེད་ཀྱི་མཛད་སྒོའི་སྐུ་མགྲོན་དུ། འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་ཟུར་པ་སྐུ་ཞབས་བི་བི་སིང་ལགས་དང་རྒྱ་ནག་མཁས་པ་JNU་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཤྲི་ཀཱནྟ་ཀོན་ཏ་པ་ལི་ལགས། བོད་དང་རྒྱ་དཀར་ནག་གི་གནད་དོན་དབྱེ་ཞིབ་པ་གྲགས་ཅན་སྐུ་ཞབས་ཀློ་ཌི་ཨར་པེ་ལགས་དང་། རྒྱ་གར་གྱི་རྒྱལ་སྲུང་སློབ་སྟོན་པ་དང་གཞུང་ཚབ་ཟུར་པ་སྐུ་ཞབས་པན་ཀཇ་ས་རན་ལགས། རྒྱ་གར་གྱི་དམག་སྤྱི་ཟུར་པ་General MM Naravane ལགས་དང་། དེ་བཞིན་ཕྱི་འབྲེལ་སྲིད་ཇུས་དཔྱད་བརྗོད་པ་གྲགས་ཅན་སྐུ་ཞབས་སི་རཱ་ཇ་མོ་ཧོན་ལགས་བཅས་རྒྱ་གར་གྱི་མཁས་པ་དང་གནད་ཡོད་མི་སྣ་གྲགས་ཅན་ཁག་ཅིག་ཆེད་ཕེབས་གནང་སོང་བ་མ་ཟད། Intensive political preparation where they wish to convert even Tibetan Buddhism into Chinese ethos. གོང་ཞུས་མཁས་པ་དེ་དག་གིས་སྙན་ཐོ་དེ་ཀློག་རྗེས་སྤྱི་ཡོངས་དགོངས་ཚུལ་གསུངས་སྐབས། སྙན་ཐོ་དེ་ནི་རྒྱ་གར་གཙོ་བོར་གྱུར་པའི་འབྲེལ་ཡོད་གཞུང་དང་། དེ་བཞིན་ཕྱི་འབྲེལ་སྲིད་ཇུས་གཏན་འབེབས་གནང་མཁན་གྱིས་གཙོས་པའི་འབྲེལ་ཡོད་མང་པོར་གཉིད་སད་བྱེད་ཀྱི་ཅོང་སྒྲ་ལྟ་བུ་ཞིག་དང་། ལྷག་པར་དུ་རྒྱ་གར་གཞུང་ནས་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་ཐོག་ལ་སྲིད་ཇུས་རང་བཞིན་གྱི་ཐོག་ནས་དགོངས་པ་བཞེས་དགོས་པའི་གནད་འགག་དང་། རྒྱ་གར་གཞུང་ནས་གཞིས་ལུས་བོད་མི་རྣམས་དང་། བཙན་བྱོལ་ནང་གི་བོད་མིའི་བདེ་དོན་དང་བོད་མིའི་ཆོས་རིག་མི་ཉམས་གོང་འཕེལ་ཐད་དགོངས་པ་བཞེས་ཕྱོགས་སྐོར་ལ་ཐུགས་ཕན་གསོས་ཐུབ་པའི་དོན་གནད་ཇི་སྙེད་ཅིག་ཡོད་པའི་དགོངས་ཚུལ་གསུངས་ཡོད། Government of India should meet more regularly His Holiness, as well as the Sikyong, as well as the minister, and there should be regular meeting. སྐབས་དེར་རྒྱ་གར་གྱི་དམག་སྤྱི་ཟུར་པ་General MM Naravane ལགས་ཀྱིས་རྒྱ་ནག་གཞུང་གིས་བོད་དང་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་བར་སྐྱོན་བརྗོད་ཀྱིས། ང་ཚོའི་ས་མཚམས་བོད་དང་ཆགས་པ་ལས་རྒྱ་ནག་དང་ནམ་ཡང་ཆགས་མེད་ཅེས་དང་། བོད་ཅེས་པ་དེ་རྒྱལ་ཁབ་ལོགས་ཀ་ཞིག་རེད་ཅེས་གསུངས་གནང་སོང་། That we never had a border with China. Tibet was a nation by itself. རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་2022ཞེས་ཤོག་གྲངས་200མན་ཙམ་ཡོད་པའི་སྙན་ཐོ་དེའི་ནང་དུ་ས་མཚམས་དང་རྒྱལ་ཁབ་བདེ་འཇགས། ནང་ཆོས་དང་རྒྱལ་བའི་ཡང་སྲིད་ཀྱི་གནད་དོན། གཞིས་ལུས་བོད་མི་དང་བོད་ནང་གི་གནས་སྟངས། བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་བདེ་དོན། བོད་མིའི་ཆོས་རིག་གོང་འཕེལ་དང་བོད་རྒྱ་གྲོས་མོལ། བོད་དོན་རྒྱབ་སྐྱོར་སོགས་དོན་ཚན་མི་འདྲ་བ་གཙོ་བོ་17གྱི་ཐོག་ནས་རྒྱ་གར་གཞུང་ལ་རྒྱབ་གཉེར་འགོད་འབུལ་ཞུས་འདུག། རྩ་བའི་བོད་ཀྱི་གནད་དོན་དང་འབྲེལ་ནས་ཨ་རིའི་སྲིད་གཞུང་ནས་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་2020ཞེས་པ་གཏན་འབེབས་གནང་ནས་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་ངོས་འཛིན་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཡང་སྲིད་ཀྱི་བདག་དབང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིད་ལ་མ་གཏོགས་གཞན་སུ་ལ་མེད་པའི་སྲིད་བྱུས་བཞེངས་ཕྱོགས་ཁ་གསལ་བཟོས་ཡོད་པ་རེད། Indian government will also find some of the suggestions useful. ལྕམ་རི་བོན་བེ་ནར་ཇི་ལགས་ཀྱིས་གསར་འགོད་པར་བཀའ་མོལ་གནང་སྐབས། རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་2022ཞེས་པའི་སྙན་ཐོ་དེས་བོད་མིའི་སྒྲིག་འཛུགས་དང་བོད་མི་རྣམས་ལ་ཕན་ཐོགས་ཡོང་རྒྱུ་ཙམ་མ་ཟད། ལྷག་པར་དུ་རྒྱ་གར་གཞུང་དང་། བློན་ཆེན་ལས་ཁུངས་སོགས་འབྲེལ་ཡོད་ཚན་པ་མང་པོར་ཐུགས་ཕན་གསོ་བའི་རེ་བ་ཡོད། སྙན་ཐོ་འདིའི་ནང་དུ་རྩོད་རྙོག་ཅན་དང་གནད་དོན་ཁག་པའི་རིགས་མང་པོ་ཡོད་རེད་ཅེས་གསུངས་གནང་གི་འདུག། ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།